like a family. So hi Gaga family, good morning. ཚང་མ་ལོ་ལ། ཨ་ནི་ད་དེ་རིང་གཟའ་ཉི་མ་ར། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་བར་དུ་ཉལ་ཡིན། ད་ད་ལྟ་ཆུ་ཚོད་11་ཟིན་འགྲོ་འགྲོ་ཡིན་གྱི་རེད། So yeah, ལངས་ནས་དེས་འགྲོ་སོང་། ཨ་ནི་ད་བི་ལོག་དེ་རིང་གཟའ་ཉི་མ་གི་བི་ལོག་དེ་འགོ་བཙུགས་ཀྱི་ཡིན། ཨ་ནི་རྣམ་པ་ཚོས་མུ་མཐུད་གཟིགས་བསྡད་རོགས་གནང་། Yep. Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Hi, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་ད་རེས་ང་ཚོ་ཡ་ཞོགས་ཀས། ཞོགས་ཀས་ང་ཚོ་དེ་མང་པོ་གི་ཡ་བ་སི་ཁོ་ཚོ་ཊེན་བ་སི། ཨ་ནི་ང་ཚོ་ཡ་ཞོགས་ཀས་ཡ་ཡར་ལངས་ཁ་ལག་ཟ། ཁྲུས་རྒྱག་ཁ་ལག་ཟ་ཚང་མ་བྱས་ཚར་ར། གྲ་སྒྲིག་བྱས། ད་ང་ཚོ་ད་ལྟ་དེ་རིང་གཟའ་ཉི་མ་རེད། ང་ཚོ་ཕྱི་ལོགས་ལ་དེ་ག་ས་ད་སྤུ་གུ་ཁྲིད་ནས་མི་འདས་རླུང་གཙང་མ་གཙང་མ་ཟེར་ག་འགྲོ་ཡིན་པ་རི་ག་ལ། So hi ལ་བསྟན་འཛིན། Hi. Hi. ཨམ་ཅོག་ཞྭ་མོ་སྤྲད་ཅིག་ཨ་ནི་འོན་ཏེ་ཁྱེད་རང་ཚོ་ལྟ་གི་ལྟ་གི་ཅི་ག་ག་ལ་ཡིན་ལ། ང་ད་ག་རང་ཡིན། ད་ནི་ང་ཚོ་གཟའ་ཉི་མ་དེ་ག་དེ་རང་རེད། གཟའ་ཉི་མ་ཕྱི་ལོགས་འགྲོ་བི་ལོག་བུ་སོང་ཡ་རེད་བ། བསྟན་འཛིན། Like, subscribe. Like, comments, comments. Wanna go, wanna go, wanna go, wanna go, family. Okay guys, ད་ཅི་ལ་ཏེང་ཏེང་བྱེད་དགོས་མ་རེད། Yep. Bye. གང་འགྲོ་གང་འགྲོ་གང་། ད་ང་ཚོ་དེ་དེ་ལ་སླེབས་སོང་། ད་དེ་ན་འགྲོ་ཡིན། ཡ་ད་ང་ཚོ་བབས་ཡིན། དེ་ཨ་ནི་དེ་ལ་ཅིག་འདུག་ཧའི་ལབ་ཧའི་ཅིག་ད་དེ་ས་ཆ་སྙིང་རྗེ་ཅིག་སླེབས་སོང་ང་ཚོ། ཡ་ཧ་གོ་ར་མི་འདུག་ཧ་ཧ་གོ་རེ་ཉི་མ་གང་ཡོད། Five. Five. Six. དེ་ས་ཆ་སྙིང་རྗེ་ཞིག་སླེབས་སོང་། བསྟན་འཛིན། ཌེ་ཌི། མ་མི། ས་ཆ། ཨ་ནི་དེ་རིང་གནམ་གཤིས། གནམ་གཤིས་ཡག་པོ་འདུག་ར། ཨ་ནི་འདི་སྒང་ལ་ང་ཚོ་ཁ་ལག་ཟ། ཨ་ནི་གོམ་པ་རྒྱག་ག་ལ་ཡིན་ར། ཨ་ནི་དེ་ནི་མ་ང་ཚོ་བ་གི་མཛུབ་ཀྱི་མཚོ་ཚང་མ་མཐོང་གི་འདུག་ར། དེ་ནི་མ་བསྟན་གོ། ཡ། ཕོ་ས་ཕོ་ས། Closer now, closer now. I was lost, now I'm found, now I'm found, yeah. You're setting off a new chain reaction. When off the edge, no telling what happens. No looking back, forgetting what has been, yeah. So let's go chasing all the stars. ད་དེ་བྷི་རེག་རེད། Break time. Chip. དེང་སང་ཅིབ་སི་ཟ་ཡ་རེད་ཤག་ཇུས་བཏུང་ཡ་རེད། ཆུ་བཏུང་ཡ་རེད། ག་ག་འགྲོ་བཏང་ཡ་དེ་ཤེལ་ར། Orange juice. Orange juice. ནང་ལ་སྐྱིད་པོ་འདུག་སྐྱིད་ཐང་ལ་སྐྱིད་པོ་འདུག་ནང་ལ། སྐྱིད་ཐང་ལ་སྐྱིད་པོ་མི་འདུག་ཨ། ད་ང་ཚོ་ནི་ཡང་གོམ་པ་རྒྱག་འགྲོ་ཡ་རེད་ད། ཕུལ་གོམ་པ་རྒྱག་དེ་རིང་ལ། ཨོ་ཁེ། གོམ་པ་རྒྱག་དེ་ཤི་མ་ཤི་གོམ་པ། དེ་མིན་ད་ཨིན་ཇི་ད་ད་སའི་ཀལ་དང་ལི་དེ་ནི་མོ་ག་སྨྱོན་པ་རེད། ག་ག་སབ་སི་ཀ་རའི་བར་ལ་ཧ་ལས། སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན་མོ་ལ། ཨ་ནི། ཆ་ཆེ། མང་ཤེར་བྱེད་རོགས་བྱེད་ཤེར། ཨ་ནི་ཤེར་པ་ལབ་ཆ་འགྲོ། ལབ་ཆ་འགྲོ་མེད། ལབ་ཆ་ག་རེ་གི་བར་དང་མ་རེད། ཚང་མ་མི་ཆེན་པོ་ར། མི་ཡག་པོ་ལྟ་གི་འདུག་ཨ་ནི་ཤེར་བྱེད་རོགས་བྱེད་ལ་ཡིན། བི་ཌིའོ་ལྟ་མཁན་ཚང་མ་ཆེན་པོ་ཡིན་མེད་ཧ་ར། ཚང་མ་ཐུགས་ཆེ་ན་ར་བི་ཌིའོ་ལྟ་མཁན་ཚང་མ་ལ། ཨ་ནི་ཤེར་སའི་ཀལ་བཏང་འགྲོ་ཡ་ལ་ཟེར། ཨོའི་ཀྱེ་ག་ག་འགྲོ་གི། ཡ་དེ་དེ་ཡར་སླེབས་ར། དེ་འདྲའི་སའི་ཀལ་བཏང་འགྲོ་འདུག་ཡིན་ན་ད་དེ་མི་འདུག་ཀློ་སི་ཟེར་ཤི་ཡ། ཚང་མ་དེ་བསྡམས་བཞག་ཤི་ཡ་དེ། ཨུ་ཧིང་རྗེ་ལ། ང་ཚོ་ནི་ཡ་གོམ་པ་རྒྱག་འགྲོ་རི་ག་ལ་ཡོད། ཨ་ནི། ཨ་ཡན་ཀྱེ་ག་ག་ལུག་འདི་ཡང་ལག་པ་མར་དེ། ཨ། ཐང་པ། ཁང་པ། ཤ། ཁང་པ། ག་ག་ཨའོ། ཀིའུ་དེ། ཨའོ་ཀིའུ་དེ། ཤི་ནང་གོ་འགྲོ། ཕི་རེཤ་ཕི་རེཤ་རླུང་ཡོད། ཨ་མ། གྲང་སིང་སིང་བྱེད། འདྲ་མ་ཚང་མ་གྲང་སིང་བྱེད་དེ། ག་བ་དང་བསྟན་འཛིན་ཅི་ལ་ཡོད། ཧ་ལས་མེད་ད། ཚང་མ་ལོ། ཤི་ན་པོ་ལེར་ག་ནི་དུ་ཀིའུ་དེ། སིང་སིང་རླུང་སིང་སིང་བྱེད་དུ། རེད། ཀིའུ་དུ་ཀིའུ་དུ། ཨ་ I mean རླུང་གཙང་མ་གཙང་མ་རག་རྒྱུ་རོ་ཕུལ་བྱེད། ཨ་ནི་ཁོ་ད་རིང་དཀའ་ལས་ཁག་ཡ་ཞིག་ཧ་གོ་སོང་། བསྟན་འཛིན་ལགས་ད་སྐད་ཆ་ལབ་ཤིག Like, Like, subscribe, subscribe, share, comment. Bye bye. Comment, subscribe ལ། Be careful. ད་བསྟན་འཛིན་དང་མ་མི་དེ་ལ་སྡོད་ཤིག་ད། ག་ལེ་ག་ལེ་ཡིན་ད་ལ། འགྲིག་གོ་འགྲིག་ཟིན་པ་ཞིག་རིག་གིར་ད། འདི་ག་རེ་འདི་ག་རེ་འདི་ག་རེ། འདི་ག་རེ་འདི་ག་རེ། ལག་ལག་འདི་ག་རེ། ཉི་མ་ར་ཁོ་ཆུང་ཆུང་སྟེ་ལ་ང་འགྲོ་གི་མ་རེད་ད། ཨ་ནི་ལྟ་གོ་ད། ལངས་བསམ་ཤོག་ལངས། ད་ཁོ་ཤེས་ཤེས་ཤེས་དེ་འགྲོ་ཐུབ་གི་མི་འདུག་ལངས། དེ་ཁོ་དེ་འགྲོ་ཐུབ་གི་མི་འདུག་ལ། ཡ་ཡ། ད་ཡང་ཕར་འགྲོ་གི། ཤོག་ཕར་འགྲོ་ཕར་འགྲོ་ཤོག་ཁོ་ཞེད་ཀྱི་ཡོད་རེད་ཁོ། གློག་མེ་ཡོད་གློག་མེ་ཡོད་རང་། དེ་ཚོ་འདི་ཤི་ད་དེ་འདི་ཁར་དེ། རེད། And this is ཤིང་འདི་ཤིང་མང་དུ། ཤིང་ཁང་པ་བཟོས་ཤག་ཁོ་ལ་ཁྲ་ཁྱེར། And wait. Fresh. དེ་འདྲ། One, two, three. ཨུ་ལེ། ཨ་ལེ་ལེ་ཁ་བ། ཨུ་ལེ། དེ་ལ་good. Okay. ག་དེ་གོ་དེ་གོ་དེ་འགྲོ། དེ་འགྲོ། Break time. ད་མ་མི་འདི་ཕོ་དཀའ་ལས་ཁག་ཤག་ད་དེ་ལ་དེ་ལ། ད་དེ་དེ་ཡིན། ཨ་ནི། དེ་ལ་དེ་ཡིན་པས། གོམ་པ་ཡག་པོ་རྒྱག་ཡིན་ད་ང་ཚོ། ཨ་ནི། ཤི་ནོ་ཁོང་གི་གོ་དུང་པོ་ར་འདམ་པ་སོས། ཨ་ནི་བེར་ཅི་ལ་ཡོད། དེ་ཚོ་ག་ལ་ཡོད་ལ། བསྟན་འཛིན། ཅི་ལ་ཡོད། ཕ་ལ་ཁ་ལ་ཧའི་ག་ལ་ཕ་ལ། ཡོད་ར། Like. Subscribe. Subscribe ལ། Share. Share. Comment. Comments. Subscribe. ད་ལབ་ད་ལབ། Okay. Wow. ཁིས་ཁིས་ཁིས་ཁིས། Popcorn. ཞིང་ལས་ཞིང་ལས་སྤོ་སྤོ་ཞིང་ལས། Popcorn. སྤོ་སྤོ་ཞིང་ལས་དེ་སྤོ་སྤོ་ཞིང་ལས། Popcorn. སྤོ་སྤོ་ཞིང་ལས་དེ་ཨ་པལ་ཏི་དེ་ཤི། ད་ག་ཚོད་བྱས། གཅིག་གཉིས་གསུམ་བཞི། ཡང་ག་ཁིས་ཡང་ག་ཁིས་ཁིས། ལོག་མ་ལ། ཨ་ག་ཁིས་ཁིས། ཨ་མ་ངའི་བུ། ཡང་ག་ཁིས་ཡང་ག་ཡང་ག་ཕ། འོ་འདི་ལེ། ཡ། ཨོ་ཁེ་ཁིས། འཇལ་ལ། ད་ཡག་པོ་རེད། ཡ། ཝའོ་ད་ག་ཚོད་རེད། ད་ག་ཚོད་རེད་དེ། One, two, three, four, five, six. Two. ཨོ་ཁེ། Three. ཡ། ཀ་ལེག་ཤན་གྲངས་ཀ་རྒྱག་དུས། Four. ཡ། དེ་ད་ནང་ལ་ཁྱེད་ཀྱི་ལམ་ཉོ་ར་ཞིག་འདུག་ཁ་ཆེ་བ་ད་འདི་ཀི་ལོ་1་དེ་ཁྱེར་འགྲོ་ཡ་རེད་དོ། Wow. དེ་ནི་མང་ཁ་ཅན། སྙིང་རྗེ་སྤྲེལ་སྐོར་སྤྲེལ། བསྟན་འཛིན་ཤོག་ཁ་ད་དེ་འདྲ་གར་ཟ་ག་ལེ་བ་རེད་ལྟོ་སྤྲེལ་མེད། ཨོ་དེ་དེ་ག་ལྟོ་ཡོད་དོ། དེ་མ་རེད། Oh, so cute. དེ་ལ་རེ་ཞིག་གིས་འཇམ་ཏིང་འགྲོ་སྟ་ད། ཝ་ལ་ཤོག་ཝ་ལ། Hey, stop it. Hey, stop. Stop it. This one is shy, huh? It's hiding in the back. Also wants pictures, but also doesn't. No, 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 no. So cute. ཨོ་སྙིང་རྗེ། སྙིང་རྗེ་ལ། ཤི་ལ་བ་ཡོ་ཤི། དེ་འདྲ་མ་འདྲ་ཞིག་དེ། ཨོ་ད་ང་ཚོ་དེ་ནས་ཡར་འགྲོ་ཡིན་ཏེ། གནམ་གཤིས་ཨིན་འདྲ་ཡག་པོ་འདུག་ད་ཁོ་མ་རི་ག་ལ་འགྲོ་དེ་རེད་ད། ཕ་ཡི་རྐུབ་བཀྱག་དེ་ག་ལ་བསྡད་ཡིན། དེས་ག་ག་ཌྲོན་དེས་བཏང་གི་ལ་སོང་། ག་ཡེ་གཙང་མ་སྙིང་རྗེ་ཐིག་འདུག Nein. You're tired. Yes. Nein. ག་ལེ་ཁ་ཤས་ཡིན་ཅིག་གོ་ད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 ། ག་ལེ་ཁ་ས་མ། ཨ་མ་ངའི་ཕུ་རི། ད་རྐུབ་བཀྱག་ཧ་དེ་ཅི་ད། ཁོ་ག་ལེ་ཁ་ཤས་ཡིན་ཅེ། ང་ཚོ་གན་ཚང་ད། ད་ག་ག་ཌྲོན་བཏང་ཡ་རེད་ཤག་བིའུ་དམིགས་བསལ་ད་གན་ཡོད་མ་རེད་ཡིན་ན་ཡང་ར་ག་ག་ཡུན་རིང་པོ་བཏང་ཡོད་མ་རེད་ར། གང་བར་སོང་ཞིག་Okay guys, ད་ང་ཚོ་ད་ལྟ་ཡ་སྒང་ནས་མར་སླེབས་ཡིན་ར། ཨ་ནི་ད་ད་ལྟ་དེར་བཱས་སྒུག་བསྡད་ཡོད། ཨ་ནི་ད་ང་ཚོ་གི་དེ་རིང་གི་མི་འདས། Come here. འདི་འདི་ཤག་དེ་རིང་གི་མི་འདས་གཟའ་ཉི་མ་གི་བློག་དེ་ང་ཚོ་དེར་མཚམས་བཞག་གི་ཡིན། ཨ་ནི་འདི་ལས་མང་ང་བཟོས་ན་ཡ་ཡུན་རིང་པོ་ཆགས་ཤག་སོ་དེ་བཞིན་ནི་དེ་ལ་སི་ཊོབ་བྱེད་ཀྱི་ཡིན་ར། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལ་ please like, comment, share, subscribe བྱེད་རོགས་གནང་། ཡིན་མིན་བྱེད་རོགས་བྱེད་རོགས། ཚང་མ་ལ་བའི། ཏན་ཏན་ like, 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 Bye bye. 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 ཡིན་མིན་བྱེད། Bye guys. ཚང་མ། Gaga family.